དེ་བྱས་འོང་པའི་སྐབས་དེ་དུས་སེམས་ཅན་ཐམས་ཅད་ལ་ནད་འདྲ་མི་འདྲ་མང་པོ་ན། དེ་ནས་མུ་གེ་དང་དེ་ནས་འཁྲུག་པ་དེ་འདྲ་མཚོན་གྱི་འཁྲུག་པ་དེ་འདྲ་མང་པོ་དར་ཟེར། དེ་ནས་གཅིག་གིས་གཅིག་ལ་མཚོན་ཆ་བརྗེ་རེས་བྱེད་བསད་རེས་བྱེད། ད་དེ་འདྲ་གི་ནད་མུག་མཚོན་འཁྲུག་དར་ཞིང་། ཁྱད་པར་དུ་རྒྱ་བོད་ཧོར་གསུམ་གྲོག་མའི་ཚང་བཤིག་པ་འདྲ་བས་ཟེར། གྲོག་ཚང་ཁི་ལས་འདྲ་གྲོག་ཚང་རྡོ་ལས་འདྲ་བྱས་ནས་རྒྱ་གྲོག་ཚང་གྲོག་མ་འབུ་གི་གྲོག་ཚང་ཉོ་ཟེར་འདྲ། དེ་ནས་ཧོར་གྲོག་མ་འབུ་གི་གྲོག་ཚང་ཉོ་ཟེར་འདྲ་བྱས་ནས་དེ་ནས་བོད་ཀྱི་ས་ཐམས་ཅད་ལ་སྐྱེ་གང་འོང་དུས། དེ་ནས་དེ་དུས་བོད་རིགས་རྣམས་ཐམས་ཅད་ཀོ་ཆོས་ལ་དད་པ་མི་བྱ། ལོག་ལྟ་བྱེད། ལས་རྒྱུ་འབྲས་ལ་བརྩི་སྲུང་མི་བྱེད། འོ་དེ་འདྲའི་ཅིག་གི་དུས་ཚོད་ཅིག་ཡོང་རྒྱུ་ཡོད། དེ་ནས་སྤྱིར་བཏང་གི་བྱས་ན་གུ་རུ་རིན་པོ་ཆེ་ཁྱེད་ཀྱིས་དེ་དུས་དེ་དུས་དེ་འདྲའི་འོང་དུས་ལ་བཅོས་ཐབས་འདི་དགོས་རིམ་གྲོ་འདི་དགོས་མང་པོ་ཅིག་གསུངས་བཞག་ཡོད་རེད། ཡིན་ན་ཡང་དེ་ནས་ཡེ་ཤེས་མཚོ་རྒྱལ་ཁོང་གིས་ཤོད་རྒྱུ་དེ་ལས་མ་འོངས་པའི་གང་ཟག་གིས་ཆོས་སྒྲུབ་བསམ་ནའོ་སྒྲུབ་ལོང་མེད་མོ། དེ་ནས་ལེ་ལོ་ཆེན་པོ་རྣམ་གཡེང་ཆེན་པོ་རེད་གསུངས་དུས། དེ་ནས་ཅི་ཅིག་འདོན་བསམ་ན་ཡང་ཡུན་རིང་པོ་དུས་ཚོད་ཀྱི་འདོན་ལོང་མེད། ཅི་ཅིག་སྒྲུབ་བསམ་ན་ཡང་ཡུན་རིང་པོ་དུས་ཚོད་ཀྱི་སྒྲུབ་ལོང་མེད། དེ་ནས་ཟིང་ངེ་ཟིང་ང་ཡར་རྒྱུག་མར་རྒྱུག་བྲེལ་བ་བྲེལ་ལོང་འདྲ་བཟོ་དེ་དགོས་མི་དེ་འདྲ་རེད་འདུག་དུས་ལས། དེ་ནས་ཆོས་སྒྲུབ་མི་རྣམས་ཐམས་ཅད་ལ་དེ་འདྲའི་གི་བྲེལ་བ་ཆེན་པོ་དང་བར་ཆད་ཆེན་པོ་ཅིག་ཡོང་དུ་ཞིག་དགོས། ད་དེ་འདྲའི་གི་དུས་སུ་ལས་དེ་ནས་དུས་ཐུང་ཐུང་ཅིག་གི་སྒྲུབ་ཐུབ་མི་ཅིག་འགྲུབ་ཐུབ་མི་ཅིག་ཕན་ཡོན་ཆེན་པོ་ཡོད་མི་ཅིག་ཡུན་རིང་སྒྲུབ་ཏུ་མི་དགོས་མི་ཅིག་ཆོས་ཀྱི་འཁོར་ས་རེད་གསུངས་རེད། དེ་ནི་སྔ་མོ་གི་དུས་འདྲ་པོ་ཡིན་ན་ལོ་ཟླ་བ་ཇི་སྲིད་འདོན་ན་འདོན་ལོང་ཡོད་དེ་ལས་འདྲ། སྒྲུབ་བསམ་ན་སྒྲུབ་ལོང་ཡོད་དེ་ལས་འདྲ་རེད། དེ་ནི་རྒྱ་བོད་ཧོར་གསུམ་ཐམས་ཅད་གྲོག་ཚང་ཁི་ལས་འདྲ་བྱེད་འོང་དུས་དེ་དུས། གྲོག་མ་འབུ་གི་གྲོག་ཚང་ཉོ་ཟིན་འདྲ་བྱེད་འོང་དུས་དེ་དུས། དེ་ནི་འདུག་ལོང་མེད་སྒྲུབ་ལོང་མེད་དེ་འདྲ་རེད་འོང་དུས་ལས། ད་ཅི་ཆུ་ཚོད་ཁ་ཤས་ཀྱིས་ཉི་མ་ཁ་ཤས་ཀྱིས་སྒྲུབ་རྒྱག་དུས་འགྲུབ་མི་ཆོས་ཅིག་ཡོད་ན་ནི་དེ་རེད་མ་གཏོགས། དེ་ནི་ལོ་མང་པོ་ཟླ་མང་པོ་བྱས་ནས་སྒྲུབ་འདུག་ལོང་མེད་འོ་ལ་རེད་དུས་ལས། དེ་དུས་ད་བཛྲ་གུ་རུ་སིདྡྷི་ལ་བརྟེན་ནས་སྒྲུབ་སླ་མོ་འགྲུབ་སླ་མོ་ཅིག་གི་ཆོས་ཀྱི་ཆེད་ཀྱི་མ་འོངས་པའི་སེམས་ཅན་དེ་ཚོ་ལ་ཐུགས་བསམ་བསྐོར་ནས་གསུང་རོགས་བྱེད་ཟེར་ནས་དེ་ནི་ཡར་ཞུས་ལེ་རེད་ཟེར། འོ་རེད། ད་དེ་ཞུས་བཞག་དུས་ལ་དེ་ནི་གུ་རུ་རིན་པོ་ཆེ་གིས་འོ་དེ་ནི་མཚོ་རྒྱལ་ཁྱོད་ཀྱིས་ཡར་ཞུ་རྒྱུ་དེ་བདེན་པ་རེད། མ་འོངས་པའི་དུས་ཚོད་དེ་འདྲ་གི་ནང་ལས་དེ་ནི་བཛྲ་གུ་རུ་སིདྡྷི་གི་སྒྲུབ་ཐབས་དེ་འདྲའི་མྱུར་པོ་ཅིག་བཤད་བཞག་ལེ་ཡིན་ན། དེ་གི་སེམས་ཅན་དེ་ཚོ་ལས་གནས་སྐབས་ཚེ་རིང་བ་ནད་མེད་པ། མཐར་ཐུག་དེ་ནི་བདེ་བ་ཅན་དང་ཟངས་མདོག་དཔལ་རི་ལ་སོགས་པའི་ཞིང་ཁམས་དུ་འགྲོ་ཐུབ། དེ་ནི་དེ་མི་ཚད་ས་དང་ལམ་བགྲོད་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་མི་ཅིག་གི་དེ་ནི་ཆོས་ཅིག་རེད་འགྲོ་ལེ་རེད་དུས་ལས། འོ་ད་དེ་དུས་མན་ངག་འདི་གི་བཛྲ་གུ་རུ་སིདྡྷི་འདོན་རྒྱུ་དེ་གི་ཕན་ཐོགས་ངོ་མ་ཡིན་གྱི་རེད། རྒྱུ་མཚན་དེའི་ཕྱིར་ན་ཁོང་གིས་བཛྲ་གུ་རུ་ལ་བརྟེན་ནས་སྒྲུབ་པ་བྱེད་ཐབས་ཀྱི་བླ་མའི་སྒྲུབ་པ་དེ་ནི་གཏེར་མང་པོ་ཅིག་ས་གི་ནང་ལ་ས་གཏེར་སྦས། ཆུ་གི་ནང་ལ་ཆུ་དང་མཚོ་ལ་སོགས་པའི་ནང་ལ་མཚོ་གཏེར་སྦས། བྲག་གི་ནང་ལ་སྦས། ནམ་མཁའི་གནས་སུ་སྦས། ལས་ཅན་སྐྱེས་བུ་གི་སྙིང་གི་ནང་དུ་སྦས། འོ་ད་དེ་འདྲའི་གི་གཏེར་ཁ་འདྲ་མིན་མང་པོ་བྱས་ནས་མ་འོངས་པའི་སེམས་ཅན་དེ་དག་ལ་ཕན་ཐོགས་ཐབས་བྱས་ནས་བཞག་བཞག་ཡོད། འོ་དེ་ཡིན་དུས་ལས་དེ་འདྲའི་གི་དུས་སུ། དུས་ངན་གྱི་སེམས་ཅན་དེ་ཚོ་བསོད་ནམས་ཟད་ནས་ད་དེ་འདྲའི་རེད་འོང་དུས་ལས། དྲན་རྒྱུ་མང་པོ། ལོག་ལྟ་ཆེན་པོ། དད་པ་མེད་མི། ཚེ་སྔ་ཕྱི་ལ་ཡིད་ཆེས་མེད་མི། ལྷ་བླ་མ་ལ་དད་པ་མེད་མི། འོ་དེ་ནི་དེ་འདྲའི་ཅིག་རེད་འོང་དུས་དེ་དུས། དེ་དུས་ཀྱི་མི་དེ་ཚོ་བསོད་ནམས་ཟད་འུ་ལས་ཀྱི་རྟགས་རེད། དེ་ནས་དེ་འདྲའི་དུས་སུ་ལས་བཛྲ་གུ་རུ་འདི་འདོན་ཤོག་སིདྡྷི་འདི་འདོན་ཤོག་གསུངས་ལ་རེད། ས་ག་ར་ལ་འདོན་དགོས་རེད་ཟེར་དུས། ད་བཛྲ་གུ་རུ་འདོན་ས་གི་གནས་ས་ཆ་དེ་ནི། དེ་ནི་ཡང་ན་གནས་རི་ཆེན་པོ་དེ་འདྲ་ལ་འདོན་ཟེར། དེ་ནི་གནས་ཆེན་25། འཕྲིན་ལས་འགྲོ་བ་འདུལ་བའི་གནས་བརྒྱད་སོགས་དང་། དེ་ནི་གཞན་ཡང་ད་ལྟ་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཀྱི་གནས་ལ་སོགས་པ་དེ་འདྲའི་གི་གུ་རུ་གི་ལུང་བསྟན་ཡག་མོ་གི་གནས་རི་ཡོད་རེད། དེ་ཚོ་གི་གནས་སུ་ལ་འདོན་ཟེར། ཡང་ན་དགོན་པ་གི་ནང་ལ་འདོན་ཟེར། དགོན་པ་དགོན་སྡེའམ། ཡང་ན་རི་ཆེན་པོ་གི་རྩེ། ཡང་ན་ཆུ་ཆེན་པོ་གི་འགྲམ། དེ་ནས་ཟིལ་ཆུ། འབྲི་ཆུ། རྨ་ཆུ། རྫ་ཆུ་ཞེས་པ་ལ་སོགས་པ་ལྟ་བུ་གི་ཆུ་ཆེན་པོ་གི་འགྲམ། འོ་དེ་འདྲ་ལ་འདོན་ཟེར། ཡང་ན་ནི་དེ་ནས་ ས་ཆ་འདི་ར་ལས་ལྷ་གནས་ས་རེད། འདྲེ་གནས་ས་རེད། ཀླུ་གནས་ས་རེད་འདྲ་ཟེར་ནས་བཤད་རྒྱུ་ཡོད་མི་གི་ས་གཉན་པོ། འོ་དེ་འདྲའི་གི་ས་མགོ་དང་ས་མདོ་ལ་སོགས་པ་དེ་འདྲའི་ལ་འདོན་ཤོག་ཟེར། དེ་ཡིན་དུས་འདོན་ས་གི་གནས་ད་དེ་འདྲའི་གཅིག་ལ་འདོན་ཟེར། འདོན་མཁན་གྱི་མྱི་སུ་འདྲ་གཅིག་གིས་འདོན་དགོས་རེད་ཟེར་དུས། འདོན་མཁན་ནི་སྔགས་པ་དམ་ཚིག་དང་ལྡན་པ། གསང་སྔགས་ཀྱི་ཆོས་ལ་ཞུགས་ནས་གསང་སྔགས་ཀྱི་སྡོམ་པ་དང་ལྡན་པའི་གསང་སྔགས་ཀྱི་དམ་ཚིག་དང་ལྡན་པའི་གང་ཟག་དེ་དེ་ནི་སྔགས་པ་ཟེར་རྒྱུ་དེ་རེད། སྔགས་པ་དམ་ཚིག་དང་ལྡན་པ་གིས་འདོན། དེ་ནི་དེས་མ་ཚད་དགེ་འདུན་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བཞག་མཁན་གྱི་དགེ་འདུན་སྡོམ་པ་དང་ལྡན་པས་འདོན། ཡང་ན། དེ་ནས་སྔགས་པ་དམ་ཚིག་དང་ལྡན་པ་དང་དགེ་འདུན་རབ་ཏུ་བྱུང་བ་སྡོམ་པ་དང་ལྡན་པ་དེ་འདྲས་མ་ཡིན་ན་ཡང་ཁྱིམ་པ་མི་སྐྱ་ཕོ་མོ་སྐྱེ་བོ་དད་པ་ཅན། དེ་ནས་དང་། བུད་མེད་མཚན་ལྡན་ལ་སོགས་པ་ཟེར། སྐྱེ་བོ་དད་པ་ཅན་ཟེར་གྱི་དེ་ནང་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་དེ་སེམས་རྒྱུད་ལས། ལྷ་བླ་མ་ལ་དད་པ་ཡོད་མཁན། ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་མཁན། འོ་དེ་འདྲས་ཅིག་གིས་འདོན་ཤོག་ཟེར། ཡང་ན་བུད་མེད་མཚན་ཉིད་དང་ལྡན་པ། དེ་ནི་མཚན་ཉིད་དེ་ཚོ་ད་རྒྱུད་སྡེ་མང་པོ་གི་ནང་ལ་གསུངས་བཞག་ཡོད་རེད། བླ་མེད་ཀྱི་རྒྱུད་སྡེ་དེ་ཚོ་གི་ནང་ལ་གསུངས་བཞག་ཡོད་རེད། དེ་འདྲའི་གི་མཚན་ཉིད་དང་ལྡན་པ་ལ་སོགས་པ་རྣམས་ཀྱིས་དེ་ནི་འདོན་དགོས་རེད། དེ་ཡིན་དུས་སྔགས་པ་དམ་ཚིག་དང་ལྡན་པས་འདོན་ན་ཆོག་རེད། དགེ་འདུན་སྡོམ་པ་དང་ལྡན་པས་འདོན་ན་ཆོག་རེད། ཡང་བུ་དང་བུ་མོ་སྐྱེ་བོ་ཕོ་དང་མོ་དད་པ་ཡོད་མཁན་དེ་ཚོ་གིས་འདོན་ན་ཆོག་རེད། ཡང་ན་བུད་མེད་མཚན་ལྡན་དེ་ཚོ་གིས་འདོན་ན་ཆོག་རེད། དེ་འདོན་མཁན་ནི་དེ་འདྲ་གིས་འདོན་ཤོག་དད་པ་མེད་པ་ཅིག་གིས་འདོན་ན་དེ་ནི་བྱིན་རླབས་པིག་ཙི་ཐོབ་སྲིད་ཀྱི་རེད། དེ་ནི་ཕན་ཡོན་ཆེན་པོ་ཅིག་ཡོད་ལ་མ་རེད། ཁོ་དད་པ་མེད་པའི་དབང་གིས། དེ་ཡིན་དུས་ལས། དེ་ནི་གོང་དུ་བཤད་པ་བཞིན་དུ་དེ་ཚོ་གིས་འདོན་ཤོག་འདོན་ལུགས་ཅི་འདྲ་བྱས་ནས་འདོན་ཟེར་ན། སེམས་བསྐྱེད་རྒྱ་ཆེན་པོའི་ངང་ནས་ཟེར། དེ་ནས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རང་གི་ཕ་མ་ཡིན་པ་ཁས་ལེན། ཕ་མ་ཡིན་པ་ཤེས་ནས་དེ་ཚོ་ཐམས་ཅད་ཚེ་འདི་ལ་བདེ་མོ་དང་སྐྱིད་པོ་ཡོང་ཟེར་གྱི་ཆེད་དུ་དང་། ཚེ་ཕྱི་མ་ལ་དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་ལྟ་བུ་གི་ངན་སོང་དུ་སྐྱེ་མི་འགྲོ་ནས། དེ་ནས་ཡང་ན་མཐོ་རིས་ལྷ་དང་མི་ཡི་གནས་སུ་སྐྱེ་བ་དང་། ཡང་ན་དེ་ནས་ཚེ་འདི་འཕོས་མ་ཐག་ཏུ་པདྨ་འོད་ཀྱི་ཕོ་བྲང་ཟངས་མདོག་དཔལ་རི་པདྨ་འོད་ཀྱི་ཕོ་བྲང་ལྟ་བུ་དང་བདེ་བ་ཅན་གྱི་ཞིང་ཁམས་ལྟ་བུ་ལས་དེ་ནས་སྐྱེ་བའི་ཆེད་དུ་དང་། ཡང་ན་དེ་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་དེ་དང་དེ་ཚོ་ཐམས་ཅད་མར་སྦྲེལ་ནས་བཟོས་བཞག་ལེ་ཡིན་ན། ཚེ་འདི་དང་སྐྱེ་བ་ཕྱི་མ་བདེ་བ་ཙམ་དུ་མ་ཟད་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ངས་བཛྲ་གུ་རུ་སིདྡྷི་འདི་འདོན་བསམ་ནས་དེ་འདྲའི་གི་བསམ་བློ་བཏང་ནས་འདོན་ཤོག་དེས་མི་ཚད་དེ་ནི་རང་གི་མདུན་གྱི་ནམ་མཁའ་དེ་ར་ལས་གུ་རུ་རིན་པོ་ཆེ་པདྨ་འབྱུང་གནས་དངོས་སུ་བཞུགས་ཡོད་བསམ་བསམ་བྱས། ད་དེ་ཡང་དེང་སང་གུ་རུ་རིན་པོ་ཆེ་སྐུ་བྲིས་བཞག་ལེ་འདྲ། དེ་བཞིན་དུ་བཞེངས་བཞག་ལེ་འདྲ། རང་གི་ཁྱིམ་ནང་ལ་འོ་ཡོད་ཀྱི་རེད། དེ་ནི་གཞན་དག་ས་ལས་ཐང་ཀ་དང་དེ་ནི་རིས་སུ་བྲིས་པ་ལུགས་སུ་བླུགས་པ་འབུར་དུ་དོད་པ་གི་གུ་རུའི་སྐུ་དེ་འདྲ་མང་པོ་ཁྱེད་རྣམས་ཀྱིས་མཇལ་མྱོང་ཡོད་རེད། མཐོང་མྱོང་ཡོད་རེད། དེ་ཡིན་དུས་དེ་ངོ་མ་འདྲ་ཅིག་དེ་ཡང་དེ་ནི་བེམ་པོ་གི་རྣམ་པ་ཅན། ས་རྡོ་གི་རྣམ་པ་ཅན། ཟངས་རག་གི་རྣམ་པ་ཅན། ཐང་ཀ་ལྟ་བུ་ཁོ་རང་ཇི་མ་ཇི་བཞིན་གྱི་མ་ཡིན་པ་གསོན་པོ་གི་རྣམ་པ་ཅན། ཡེ་ཤེས་དང་ལྡན་པ། འོ་དེ་འདྲའི་ཅིག་རང་གི་སྔ་སོར་མདུན་གྱི་ནམ་མཁའ་ཡར་ཅུང་ཟད་མཐོ་ས་དེར་བཞུགས་ཡོད་བསམ་བསམ་བྱས། དེ་ཚུར་བློ་ཡུལ་ལ་ཤར་ཐུབ་ད། དེ་ནས་དེ་ཉིད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ། དེ་ནས་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ནོར་ལྷ་གཏེར་བདག་དང་བཅས་པ་ཐམས་ཅད་གཅིག་བསྡུས་ཡིན། སྐྱབས་གནས་ཐམས་ཅད་འདུས་པའི་ངོ་བོ་ཡིན་བསམ་ནས་ཡིད་ཆེས་ཐག་བཅད། དེ་ནས་ལྷག་པར་དུ་ཡང་རང་གི་དྲིན་ཅན་རྩ་བའི་བླ་མ་དེ་ཉིད་དེ་ནས་གུ་རུ་རིན་པོ་ཆེ་གི་རྣམ་པ་ཅན་དུ་བྱས་ནས་བཞུགས་ཡོད། དེ་སངས་རྒྱས་ཀུན་འདུས་ཡིན་བསམ་བསམ་བྱས་ནས་འོ་དེ་ནས་གསོལ་བ་བཏབ། དེ་ནས་ད་ལྟ་བཛྲ་གུ་རུ་གི་ཚིག་དེ་འོ་གསོལ་འདེབས་ཀྱི་རྣམ་པ་ཅན་བྱས་ནས་འདོན་ན་རེད་དེ་འོ་ལ་རེད། དེ་ཡིན་དུས་ལས་གསོལ་འདེབས་ཀྱི་རྣམ་པ་ཅན་བྱས། ཐུན་མོང་ལྟར་དུ་བྱས་ན་གསོལ་བ་འདེབས་པའི་རྣམ་པ་ཅན་རེད་དུས་ལས་འོ་དེ་འདྲ་བྱས་ནས་འདོན་དགོས་རེད། འདོན་ནི་གི་གྲངས་ཀ་དེ་ཇི་སྲིད་འདོན་དགོས་རེད་ཟེར་ན། དེ་ནི་རང་གི་ཇི་སྲིད་འདོན་ཐུབ་ན། ད་འདི་གུ་རུ་རིན་པོ་ཆེ་གི་དུས་ཡུན་རིང་པོ་སྒྲུབ་ལོང་མེད་མི། འདུག་ལོང་མེད་མི། དེ་ནི་འདོན་ལོང་མེད་མི་དེ་ཚོ་ལས་ཡུན་རིང་སྒྲུབ་མི་དགོས་ནས་སྒྲུབ་འདུག་མི། སྒྲུབ་ཐག་ཉེ་མོ་གཅིག་གི་དབང་དུ་བྱས་ནས་དེའི་ཆེད་དུ་གསུངས་བཞག་པ་ཡིན་དུས་ལས། 100་འདོན་ལོང་ཡོད་མི་གིས་100་འདོན་ཤོག་ཟེར། ཕྲེང་སྐོར་གཅིག་རེད། ཡང་ན་1000་འདོན་ལོང་ཡོད་མི་གིས་1000། 10000་འདོན་ལོང་ཡོད་མི་གིས་1000། 100000་འདོན་ལོང་ཡོད་མི་གིས་100000། བྱེ་བ་འདོན་ལོང་ཡོད་མི་གིས་བྱེ་བ་དང་། དུང་ཕྱུར་འདོན་ལོང་ཡོད་མི་གིས་དུང་ཕྱུར་ཟེར། ད་འདི་ལས་འབུམ་ཐེར་10་ལས་བྱེ་ཆུང་གཅིག། བྱེ་ཆུང་10་ལས་བྱེ་བ་ཆེ་བ་གཅིག། དེ་10་ལས་དུང་ཕྱུར་གཅིག་ཟེར་ནས་དེ་འདྲ་བརྩིས་ན་ཙི་ད་བདེ་བ་ལྟ་བུ་ཡོད་རེད། དེ་མིན་ནི་ས་ཡ་བྱེ་བ་ཟེར་དགོས་ན། དཔེ་ཆ་འགའ་རེ་གི་ནང་ལ་ས་ཡ་སྔོན་ལ་སླེབས་དེ་ལས་འདྲ། འགའ་རེ་གི་ནང་ལ་བྱེ་བ་སྔོན་ལ་སླེབས་དེ་ལས་འདྲ་བྱེད་དུས་དེ་གཉིས་ཕར་ཚུར་མགོ་འདྲ་ཅིག་ནོར་ནས་བདེ་མོ་ཅིག་ཡོད་མ་རེད། དེ་ཡིན་དུས་ལས། བརྒྱ་ཚོ་བཅུ་གི་སྟོང་ཕྲག་གཅིག་སྟོང་ཕྲག་བཅུ་གི་ཁྲི་གཅིག་ཁྲི་བཅུ་གི་འབུམ་གཅིག་འབུམ་བཅུ་གི་བྱེ་ཆུང་གཅིག་བྱེ་ཆུང་བཅུ་གི་བྱེ་བ་ཆེ་བ་གཅིག་བྱེ་ཆེན་གཅིག་བྱེ་ཆེན་བཅུ་གི་དུང་ཕྱུར་གཅིག་རེད་དུས་རེད། ད་དེ་ལ་སོགས་པ་ཅི་འགྲོས་འདོན་ཤོག་ཇི་སྲིད་འདོན་ལོང་གི་ན་དེ་སྲིད་འདོན་ཤོག་ད་དེ་འདྲའི་ཅིག་འདོན་བྱ་ཅིག་ཡིན་ན། དེ་ནས་སེམས་བསྐྱེད་དེ་འདྲ་ཅིག་བྱས། གུ་རུ་རིན་པོ་ཆེ་དེ་འདྲའི་ཅིག་བསྒོམས་ནས། དེ་ནས་འདོན་བྱ་ཅིག་ཡིན་ན། དེ་ལ་ཕན་ཡོན་དང་ནུས་པ་བསམ་གྱིས་མི་ཁྱབ་པ་ཡོད། སྤྱི་ཁྱབ་ཀྱི་ངོས་ནས་བཤད་ན། དེ་ནས་སིདྡྷི་བརྒྱ་སྟོང་ཁྲི་འབུམ་དུང་ཕྱུར་ལ་སོགས་པ་འདོན་བྱ་ས་གི་ས་ཕྱོགས་ཡུལ་ཕྱོགས་དེ་ལ། ནད་ངན་འདྲ་མི་འདྲ་འོང་རྒྱུ་མེད་དུས་ལས་ནད་དང་། མུ་གེ་དང་། འཁྲུག་པ་ཆེན་པོ་དེ་འདྲ་འོང་རྒྱུ་མེད་དུས་ལས་མཚོན་གསུམ་སོགས། དམག་འཁྲུག་ལོག་ཉེས། ལྟས་ངན་ཆོ་འཕྲུལ་ངན་པ་ཐམས་ཅད་བཟློག་ཅིང་། དེ་ནི་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་དེ་འདྲ་བྱས་འདུག་ལ་ཡིན་ན། དཔེར་ན་ས་ཆ་གཞན་ལས་ཐན་པ་ཤར་ཏེ་ནའོ་ང་ཡི་བྲག་གི་ཕྱོགས་འདི་སྔོན་ལས་དེ་ནི་ཆར་གྱི་དུས་སུ་བབས་འདུག་ཤིང་ག་ག་ལོ་མང་པོ་གི་རིང་ལ་དེ་འདྲའི་རྐྱང་རྐྱང་རེད་འདུག་ཤིང་ག་ག་དེ་ཚོ་ཐམས་ཅད་དེ་ནི་ང་ཚོའི་ཕྱོགས་དེ་ལས་སིདྡྷི་མང་པོ་ཅིག་འདོན། བཛྲ་གུ་རུ་མང་པོ་ཅིག་འདོན་འདུག་ཅིག་འདི་གི་ཡིན་སྲིད་ཀྱི་རེད་འདུག་ལས། དེ་ནི་རེད་ཟེར་ནས་ལྐོག་གྱུར་མི་ཤེས་དུས་ཁ་ཚོན་གྱི་ཆོད་ལ་མར་བལྟས་ནས། དེ་ནི་ཕན་ཡོན་འདི་ཚོ་ལ་བལྟས་བཞག་ན་ཡིན་སྲིད་ཀྱི་རེད་འདུག་ལས། དེ་ནི་ནད་མུག་འཁྲུག་རྩོད་ལོག་ཉེས་ལྟས་ངན་ཆོ་འཕྲུལ་ཐམས་ཅད་བཛྲ་གུ་རུ་བརྒྱ་སྟོང་ཁྲི་འབུམ་འདོན་ན་བཟློག་ཅིང་། དེ་ཚོ་ཐམས་ཅད་བཟློག་ཐུབ་ལེ་རེད། ཆར་གྱི་དུས་སུ་འབེབས་ཤིང་ལོ་ཕྱུགས་རྟག་ཏུ་ལེགས་པར་འགྱུར་བ་དང་། དེ་ནི་འདི་ན་ཐམས་ཅད་སྤྱི་བཏང་གི་ནི་ང་ཚོ་སྤྱི་མཐུན་གྱི་ལས་རེད་དུས་ལས། དེ་ནི་མི་མང་པོ་གཅིག་གིས་བཛྲ་གུ་རུ་མཉམ་དུ་འདོན། གསོལ་བ་མཉམ་དུ་བཏབ་གྲ་འགྲིག་ན་ངེས་པར་དུ་ཕན་ཡོན་འདི་ཚོ་འབྱུང་ནི་རེད། དེ་ནི་ནད་མུག་འཁྲུག་རྩོད་ཞི་འགྲོ་རྒྱུ་དང་། ཆར་གྱི་དུས་སུ་འབེབས། ལོ་ཕྱུགས་རྟག་ཏུ་ལེགས་པ་དེ་འདྲ་ངེས་པར་དུ་འབྱུང་རྒྱུ་རེད། དེ་ནི་མི་ཉུང་ཤོས་གཅིག་གིས་འདོན། མང་ཤོས་གཅིག་གིས་འདྲ་མི་འདྲ་འདྲ་བྱས་དེ་ལ་ཡིན་ན། དེ་ནི་སྤྱི་ཁྱབ་ཀྱི་སྤྱི་མཐུན་གྱི་ལས་ཀྱི་བྱེད་དགོས་མི་གི། དེ་ནི་ཆར་གྱི་དུས་སུ་བབས། ལོ་ཕྱུགས་རྟག་ཏུ་ལེགས་ཟེར་མི་དེ་ཚོ་ལས། དེ་ནི་ཡང་གནད་དུ་འཁེལ་བའི་ནུས་པ་དེ་འདྲ་ཐོན་མི་ཐུབ་ཐུབ་དེ་འདྲ་སྲིད་ལི་རེད་དུས་ལས། ང་ཚོ་ཚང་མ་གི་མང་ཤོས་ཀྱི་དེ་ནི་མཉམ་དུ་གསོལ་བ་བཏབ་རྒྱུ་དང་མཉམ་དུ་འདོན་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་རེད། དེ་འདྲ་ཞིག་ལ་ཡིན་ན་ཡུལ་ལུང་ཡུལ་ལུང་ལ་ཁ་ལོ་བསྒྱུར་ནས་ལོ་ཕྱུགས་རྟག་ཏུ་ལེགས། མི་ལུགས་དེ་ནི་ནད་མུག་འཁྲུག་རྩོད་ཞི་རྒྱུ་དེ་འདྲའི་གི་ཕན་པ་དེ་འབྱུང་སྲིད་པ་རེད། དེ་ནི་འདོན་མི་དེ་མི་ཉུང་ཉུང་ཅིག་གསོལ་བ་བཏབ་མི་དེ་མི་ཉུང་ཉུང་ཅིག་བསྟན་པ་བཤིག་མི་དེ་མི་མང་པོ་ཅིག་རེད་སོང་ལ་ཡིན་ན། དེ་ནི་ཡང་སྤྱི་མཐུན་གྱི་བསོད་ནམས་ཟེར་མི་དེ་ལ་མང་བ་དབང་ཆེ་འགྲོ་དུས་ལས། དེ་ཚོ་གཅིག་གི་འདོན་དེ་ནའོ་དེ་གི་ནུས་པ་རང་རང་སོ་སོ་ལ་དང་ཕན་ཡོན་ཐོབ་འདུག་ལེ་རེད། དེ་ནི་སྤྱི་ཁྱབ་ཀྱི་ཡུལ་ལུང་ལ་དེ་ནི་དེ་ཚོའི་ཕན་ཐོགས་ཡོད་མི་ཐུབ་ནས། དེ་ནི་ནད་མུག་འཁྲུག་རྩོད་དེ་ཚོ་འབྱུང་སྲིད་པའོ། དེ་འདྲ་རེད་འདུག་ལེ་རེད། དེས་མི་ཚད་པ་གཅིག་ལ་ཚེ་འདི་དང་ཕྱི་མ་བར་དོའི་འཕྲང་གསུམ་ལ་རྟགས་འདི་འདྲ་ཐོན་ཡོང་། རབ་དངོས་སུ་གུ་རུ་རིན་པོ་ཆེ་གི་ཞལ་གཟིགས་འོང་། ཚེ་འདི་ལ་ཞལ་གཟིགས་འོང་། ཡང་ན་རྨི་ལམ་གྱི་ནང་ལ་ཞལ་གཟིགས་འོང་། ཡང་ན་བར་དོ་གི་ནང་ལ་ཞལ་གཟིགས་འོང་། དངོས་སུ་ཞལ་གཟིགས་ཟེར་རྒྱུ་དེ་དག་ཚེ་འདི་ལ་དངོས་སུ་ལྟ་བུ་རེད། འབྲིང་གི་དབང་དུ་བྱས་ན་ཉམས་ཀྱི་ནང་དུ་ལས་རང་ཁ་རོག་སེམས་ནང་ལ་སྣང་བ་ཤར་ནས་གུ་རུ་རིན་པོ་ཆེ་གི་ཞལ་གཟིགས་སྣང་ཤར། གསུང་སྒྲ་སྣང་ཤར་མི་དེ་འདྲའི་གི་སྣང་བ་དེ་འདྲ་ཤར་འོང་རྒྱུ་ཡོད་ཟེར། སྣང་བ་མཚར་པོ་དེ་འདྲ། དེ་ནས་སིདྡྷི་འདོན། གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་དེ་ལ་ཡིན་ན། ཅི་འདྲ་ཅིག་ཐ་མ་ཡིན་ནའོ། ཡང་ན་ཚེ་འདི་དང་ཡང་ན་བར་དོ་གི་ནང་ལ། དེ་ནས་ཟེར་ན་ད་ཚེ་འདི་ལྟ་བུ་ལ་གཙོ་བོ་རེད། དེ་ནས་རྨི་ལམ་གྱི་ནང་ལ་གུ་རུ་རིན་པོ་ཆེ་རྨི་འོང་ཟེར། ད་དེའི་ཕྱིར་ན་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་ནས་སིདྡྷི་འདོན་འདུག་མཁན་རྣམས་ཐམས་ཅད་ཀྱི་བསམ་བློ་ཅིག་ཐོངས་དང་། དེ་ནས་བྱས་ན། ད་ལྟ་གོང་དུ་ཞུས་པ་བཞིན་དུ་ལས་ལྷ་རྣམས་ཐམས་ཅད་ལ་སྤངས་རྟོགས་ཀྱི་ཡོན་ཏན་ལས་ཁྱད་པར་ཡོད་ལ་མ་རེད། མཐོ་དམན་ཡོད་ལ་མ་རེད། དེ་ནས་ཡིན་ན་ཡང་། དེ་ནས་སྨོན་ལམ་བཏབ་ལུགས་གཅིག་གིས་བོད་ཀྱི་གདུལ་བྱ་འདུལ་བ་ལ། དེ་ནས་སྤྱན་རས་གཟིགས་དང་གུ་རུ་རིན་པོ་ཆེ་དེ་ཚོ་ལྷག་པར་དུ་སྨོན་ལམ་ཐེབས། སྨོན་ལམ་བཏབ་གསུངས་མི་དེ་འདྲ་ཡིན་དུས་ལས། དེ་ནས་ང་ཚོས་གུ་རུ་རིན་པོ་ཆེ་ལ་གསོལ་བ་རྩེ་གཅིག་ཏུ་བཏབ་ནས་བཛྲ་གུ་རུ་ཁྲི་ཁ་ཤས་ཡང་ན་འབུམ་ཙམ་ཅིག་བཏོན་ཡ་ལ་ཡིན་ན། རྨི་ལམ་དུ་ངེས་པར་དུ་གུ་རུ་རིན་པོ་ཆེ་རྨི་འོང་རྒྱུ་ཡོད་རེད། དེ་ཁྱོད་ཚོ་ལས་མང་པོ་རྨིས་ཚར་ཡོད་ཀྱི་རེད། ལྷ་གཞན་མ་འདོན་དུ་སླེབས་ཡོད། གུ་རུ་རིན་པོ་ཆེ་རྨི་ལམ་དུ་རྨིས་མགྱོགས་པ་ལྟ་བུ་ཡོད་རེད། གཞན་དག་ལས་ཀྱང་རྨི་ལམ་རྨིས་མྱུར་བ་ལྟ་བུ་ཡོད་རེད། འོ་དེ་ནི་དེ་ཡིན་དུས་དེ་རྟགས་ར་འབྲིང་ཐ་གསུམ་གྱི་ནང་ལ་རབ་དངོས་སུ་གུ་རུ་རིན་པོ་ཆེ་མཐོང་། འབྲིང་ཉམས་ཀྱི་ནང་དུ་མཐོང་། ཐ་མ་རྨི་ལམ་གྱི་ནང་དུ་གུ་རུ་རིན་པོ་ཆེ་རྨིས་ནས་ཞལ་མཐོང་བ་ལྟ་བུ་དེ་འདྲའི་གི་རྟགས་འོང་རྒྱུ་ཡོད་གསུང་རྒྱུ་དེ། དེ་ངས་བསམ་ན་ཁྱོད་ཚོ་མང་ཆེ་བ་ཅིག་གིས་རྟགས་དེ་ཐོན་ཚར། རབ་དང་འབྲིང་གཉིས་ཐོན་ཐུབ་མེད་ནའོ། ཐ་ན་རྨི་ལམ་གྱི་ནང་དུ་རྨིས་འོང་རྒྱུ་གི་རྟགས་དེ་དེ་ནི་ཐོན་ཐུབ་ཡོད་ཀྱི་རེད་དྲན་འདུག་དེ་ནི་དེ་གུ་རུ་རིན་པོ་ཆེ་གིས་དེ་ནི་ཁྱེད་ལ་གསོལ་བ་བཏབ་ནས་སིདྡྷི་འདོན་ན་རྟགས་དེ་མགྱོགས་པ་ཅིག་ཐོན་འོང་རྒྱུ་ཡོད་རྒྱུ་དེ། དེ་ནི་ཚང་མ་གི་ཉམས་མྱོང་གི་ནང་ལ་ཡོད་རྒྱུ་རེད་དྲན་འདུག་ དེ་ནས་ལྷ་གཞན་དག་ལ་ཐུགས་རྗེ་མེད་ལེ་མ་རེད། བྱིན་རླབས་མེད་ལེ་མ་རེད། དེ་ནས་ད་རེས་བཤད་པ་བཞིན་དུ་དེ་ནས་བོད་ཀྱི་གདུལ་བྱ་འདུལ་བའི་གི་རྟེན་འབྲེལ་དང་སྨོན་ལམ་མཐུ་བཙན་ཅན་གྱི་དབང་གིས་དེ་ནས་ད་ལྟ་གུ་རུ་རིན་པོ་ཆེ་བསྒྲུབས་ན་ལྷག་པར་དུ་མྱུར་བ་ལྟ་བུ་དེ་འདྲ་ཡོད་དུས་ལས་དེ་ནས་སྨོན་ལམ་འོ་མི་མགྱོགས་འདུག་བསམ་བསམ་གྱི་ཆི་རིགས་ནང་ལ་འོ་ཉམས་མྱོང་ཡོད་ཀྱི་རེད། འོ་དེ་འདྲ་བྱས་ནས་གསུངས་བཞག་ཡོད་ལ་རེད་ར་ལེ་བ། འདི་ཚོ་ཐམས་ཅད་ད་ཀརྨ་གླིང་པ་གི་གཏེར་མ་གཅིག་གི་ནང་ལས་གསུངས་བཞག་ཡོད་དུས་དེ་ངས་མི་གོ་བདེ་པོ་བྱས་ནས་ཁྱེད་ཚོར་བཤད་འདི་ཞུ་རེད་མ་གཏོགས་ངས་རང་བཟོ་བྱས་ནས་བཤད་འདི་ཞུ་ཡོད་ལ་མ་རེད། དེ་ནས་སིདྡྷི་བརྒྱ་སྟོང་ཁྲི་འབུམ་དུང་ཕྱུར་འདོན་མཁན་གྱི་མི་དེ་དང་ཟེར་གུ་རུ་རིན་པོ་ཆེ་ཁོང་དང་ཡང་དང་ཡང་དུ་འཕྲད་ཟེར། རྨི་ལམ་གྱི་ནང་ལ་ཐ་ན་རྨི་ལམ་གྱི་ནང་ལ་ཡང་ནས་ཡང་དུ་འཕྲད། དེ་ནས་རབ་དངོས་འབྲིང་ཉམས་ཐ་ན་རྨི་ལམ་གྱི་ནང་དུ་འཕྲད་པ་དང་ཚེ་འདི་ལ་དེ་འདྲ་རེད། དེ་ནས་དེ་བཞིན་དུ་བར་དོ་གི་ནང་ལ་གུ་རུ་རིན་པོ་ཆེ་ཁོང་གི་ཞལ་གཟིགས་འོང་གསུངས་ལ་རེད། བར་དོ་གི་འཇིགས་སྐྲག་ཤར་མ་ཐག་ཏུ་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་པ་ཙམ་གྱིས་བར་དོའི་སྣང་བ་ཐམས་ཅད་གུ་རུ་རིན་པོ་ཆེ་གི་སྐུ་གི་རྣམ་པ་ཅན་དུ་ཕར་གྱུར་ནས་གནས་གྱུར་ནས། དེ་ནས་བར་དོ་གི་འཇིགས་སྐྲག་ཐམས་ཅད་མེད་ལི་རེད། གུ་རུ་རིན་པོ་ཆེ་གི་སྐུ་རྐྱང་རྐྱང་རེད་ནས་དེ་ནས་དེ་དང་མཉམ་དུ་ལས་དེ་ནས་བདེ་བ་ཅན་དང་ཟངས་མདོག་དཔལ་རི་ལྟ་བུ་ལ་འགྲོ་ཆོག་པ་དེ་འདྲའི་ལྟ་བུ་ཡོང་རྒྱུ་ཡོད་རེད། དེ་ནས་ས་ལམ་རིམ་པ་རྫོགས་ནས། དེ་ནས་བཛྲ་གུ་རུ་མང་པོ་འདོན་རྒྱུ་ཕར་བཞག་དུས་ལ་བརྒྱ་ཙམ་གྱི་འདོན་བཞག་ནའོ། དེ་ནས་ཕྲེང་སྐོར་གཅིག་ཙམ་གྱི་འདོན་ཉུང་མོ། ད་དེ་བ་ཁ་རོ་ཁ་རྐྱང་པ་གི་འདོན་བཞག་མི་ལ་ཟེར་འདུག་ལེ་མ་རེད། ཁ་རྐྱང་པ་གི་འདོན་ནའོ་ཕན་ཡོན་གྱི་ཡོད་ཡོད་རེད། དེ་ནས་ངོ་མ་ཕན་ཡོན་གཞུང་ནས་སྒྲ་ཇི་བཞིན་དུ་བཤད་པ་ཐམས་ཅད་ཐོབ་དགོས་ན། དེ་ནས་རྩེ་གཅིག་ཏུ་སེམས་བསྐྱེད་བཟང་པོ་བཟོ། གུ་རུ་རིན་པོ་ཆེ་དངོས་སུ་སྔ་སོ་ལ་བཞུགས་ཡོད་བསམ་བསམ་བྱས་དེ་ལ་གསོལ་བ་བཏབ་ནས་དེ་ནས་ཕྲེང་སྐོར་གཅིག་ཙམ་འདོན་བཞག་ལ་ཡིན་ན་ཟེར། འོ་དེ་འདྲའི་གི་དམ་པ་གསུམ་གྱི་རྩིས་ཟིན་པ་ཟེར་དུས། མགོ་ལ་སེམས་བསྐྱེད། དངོས་གཞི་དམིགས་མེད། མཇུག་བསྔོ་བ་དང་བཅས་ཏེ་གསུམ་གྱི་རྩིས་ཟིན་པ་བཟོ་ནས་དེ་ནས་སིདྡྷི་ཕྲེང་སྐོར་གཅིག་འདོན་བཞག་ལ་ཡིན་ན། དེ་ནས་ས་དང་ལམ་ས་10་ལམ་ལྔ་ཐམས་ཅད་རིམ་པར་རྫོགས་ནས། ཟངས་མདོག་དཔལ་གྱི་རི་བོ་རྔ་ཡབ་གླིང་དུ་རིག་འཛིན་ཕོ་མོའི་གྲལ་དུ་ཚུད་པ་ལ་ཐེ་ཚོམ་མེད། བརྒྱ་སྟོང་ཁྲི་འབུམ་ལ་སོགས་པ། དེ་ནས་ཉི་མ་རེ་ལ་སིདྡྷི་ཕྲེང་སྐོར་རེ་བཟླས་པ་མ་ཆག་ན་ཟེར། བརྒྱ་རེ་བཟླས་པ་མ་ཆག་ན་ཡང་། དེ་ནས་ཉིན་རེ་སིདྡྷི་ཕྲེང་སྐོར་རེ་དེའོ་ཁ་གི་འདོན་བཞག་ལ་རྩ་བ་ནད་གསོ་གི་འདོན་པ་འདོན་པ་ནང་བཞིན་གྱི་ཁ་གི་འདོན་བཞག་པ་ཙམ་མ་ཡིན་པ། སྙིང་ཐག་པ་ནས་གསོལ་བ་བཏབ། ཚེ་སྔ་ཕྱི་དང་ལས་རྒྱུ་འབྲས་ལ་ཡིད་ཆེས་བྱས། དཀོན་མཆོག་ལ་ཡིད་ཆེས་བྱས་ནས་དེ་བཟོས་བཞག་ལ་ཡིན་ན། གཞན་གྱི་ཡིད་དུ་འོང་ཞིང་ཟེར། དེ་ནས་སིདྡྷི་འདོན་དུ་མོ་གི་མྱི་དེ་མི་གཞན་དག་སུ་གི་རིག་སོང་ནའོ། དེ་མྱི་ཡག་མོ་ཅིག་ཡོད་བསམ་གི། མྱི་ཡག་འགྲོ་ཅིག་ཡོད་བསམ་གི། མྱི་བཟང་པོ་ཅིག་ཡོད་བསམ་གི། མྱི་ཤ་ཚ་མོ་ཅིག་གི། མྱི་སྙིང་རྗེ་ཅིག་གི་བསམ་དུ་དགོས་མི་དེ་འདྲ་ཅིག་གི་བར་ད་དེ་སྣང་བ་འགྱུར་ནས་དེ་ནས་སིདྡྷི་འདོན་དུ་མོ་དེ་གཞན་དག་གི་ཡིད་དུ་འོང་བ་དེ་འདྲ་ཅིག་རེད་འགྲོ་རྒྱུ་ཡོད་རེད། ཟས་ནོར་ལོངས་སྤྱོད་ཐམས་ཅད་འབད་མེད་དུ་འབྱུང་ཟེར། དེ་ནས་ག་ཤེད་ཨ་སྐྱོ་བྱས་ནས་ཐག་རིང་པོ་ཅིག་ལ་འགྲོ་དགོས་ནའོ་ཉི་མ་རེ་ལ། དེ་ནས་དམ་པ་གསུམ་གྱི་རྩིས་ཟིན་ལིང་བཟོ་ནས་སིདྡྷི་ཕྲེང་སྐོར་རེ་འདོན་དུ་འཇུག་གི། འདོན་དེ་ལ་ཡིན་ན་ཉུང་མཐའ་ལ་ཕྲེང་སྐོར་རེ་འདོན་དེ་ལ་ཡིན་ན་དེའི་འདོན་མཁན་དེ་ལ་གཞན་དག་གི་ངོ་ཤེས་ན་མ་ཤེས་ན་ཁྱོད་ཇ་འཐུང་ཨེ་དགོས། རྩམ་པ་ཟ་ཨེ་དགོས་ཟེར་དྲི་བ་འོང་མི་མཁྱེན། འོ་དེ་འདྲའི་རེ་འོང་རྒྱུ་ཡོད་གསུངས་ལེ་རེད། ཟས་ནོར་ལོངས་སྤྱོད་འབད་མེད་དུ་འབྱུང་ཞེས་ཆུང་ས་ནས་དེ་ན་རེད། དེ་ཆེ་ས་ནས་ནི་ཟས་ནོར་ལོངས་སྤྱོད་རྒྱ་ཆེན་པོ་དེ་འདྲའི་འོ་འབད་མེད་དུ་འབྱུང་ཟེར། དེ་ནས་ཉི་མ་རེ་ལ་སྟོང་དང་ཁྲི་ལ་སོགས་པ་ཆག་མེད་བྱས་ནས་འདི་ན་ནས་གཞན་སྣང་ཟིལ་གྱིས་གནོན་ཞིང་། ཟེར། དེ་ནས་གཞན་གྱི་སྣང་བ་ཐམས་ཅད་ཟིལ་གྱིས་གནོན་ནས་གཟི་བརྗིད་ཆེན་པོ་དེ་འདྲ་ཅིག་རེད་ནས། དེ་ནས་མི་ཚང་མ་གིས་བརྩི་བཀུར་བཞག་འདུག་དགོས་མི་འདྲ། དེ་མྱི་ཤ་ཅིག་ཡིན་ཡང་ན་དེ་ནས་མྱི་ཤ་ཕོ་མོ་ཅིག་ཡིན་ནའོ། དེ་ནས་དེ་ཐམས་ཅད་ལས་གཞན་ཐམས་ཅད་ཀྱིས་དེ་ལ་བརྩི་བཀུར་བཞག་འདུག་དགོས་ས་འདྲ། གཟི་བརྗིད་ཆེན་པོ་འདྲ། རྔམ་ཟིལ་ཡོད་མི་འདྲ། འོ་དེ་འདྲའི་གི་མི་ཅིག་རེད་འོང་རྒྱུ་ཡོད། བྱིན་རླབས་དང་ནུས་པ་ཐོགས་པ་མེད་པར་འགྲུབ་ཟེར། དེ་ནས་བླ་མ་གྲྭ་པ་ཡིན་ན་སྨོས་མེད་རེད། དེ་ནས་དེ་མ་ཡིན་ན་མི་ཤ་ཕོ་མོ་ཡིན་ནའོ། དེ་ནས་ད་རེས་བཤད་པ་བཞིན་དུ་སེམས་བསྐྱེད་ལ་སོགས་པ་བྱས་ནས། དམ་པ་གསུམ་གྱི་རྩིས་ཟིན་པའི་སྒོ་ནས་སིདྡྷི་སྟོང་དང་ཁྲི་ཚོ་ཉིན་རེ་བཞིན་དུ་འདོན་དེ་ལ་ཡིན་ན། དེ་ནས་བྱིན་རླབས་ཆེན་པོ་ནུས་པ་ཐོགས་པ་མེད་པ་དེ། དེ་ནས་ང་ཚོ་ད་ལྟ་མྱི་ཤ་ཕོ་མོ་ཁ་ཤས་ལ་ཁྱེད་ཅིག་གྲོང་པ་ནང་ཐམས་ཅད་ཀྱི་དེ་གི་ཤ་མོ་ཐིག་ལེ་རེ་བཙལ་ནས་མྱི་ཤ་དེ་འདྲ་ས་རྒྱུགས་ནས་ཤ་མོ་ལྟ་འདི་ཐིག་མི་འདྲ། ཡང་ན་རྨ་འདྲ་རེ་འོང་འདི་དེ་གི་ཕུག་ཀྱི་ཟེར་རོགས་བྱས་ན་ཕན་ལེ་རེ་ཟེར་རྒྱུ་འདྲ་བོ་དེ་འདྲ་རེ་འོང་རྒྱུ་དེ་ཚོ། དེ་ནས་སིདྡྷི་འདོན་ལས་ཀྱི་བྱིན་རླབས་དང་ནུས་པ་རེད་དེ་ཡོད་ལ་རེད། དེ་ལས་ཐོགས་པ་མེད་པར་འགྲུབ་བོ། དེ་ནས་དེ་བཞིན་དུ་སིདྡྷི་འབུམ་གཅིག་དང་བྱེ་བ་ལ་སོགས་པ་ཟེར། ད་འབུམ་དང་བྱེ་བ་དེ་ཉི་མ་རེ་རེ་བཞིན་དུ་མ་ཆག་པ་འདི་ན་ཟེར་གྱི་ཡོད་ལ་མ་རེད། ཉིན་རེ་འབུམ་རེ་ཚར་ལ་མ་རེད། ཡིན་ནའོ་མི་ཚེ་གཅིག་ལ་ཟེར་དགོས་རེད། ཡང་ན་ལོ་གཅིག་ལ་ཟེར་དགོས་རེད། འབུམ་དང་བྱེ་བ་ལ་སོགས་པ་འདི་པ་བྱས་ན་ནི། དེ་འདྲའི་འདིས་ཟིན་པའི་གི་གང་ཟག་དེ་གིས་ནི་ཁམས་གསུམ་དབང་དུ་འདུས། སྲིད་གསུམ་ཟིལ་གྱིས་གནོན། ལྷ་འདྲེ་ཐམས་ཅད་བྲན་དུ་འཁོལ་ཏེ། དེ་ནི་སིདྡྷི་འབུམ་གཅིག་ལྟ་བུ། ཡང་ན་འབུམ་10་ལྟ་བུ། ཡང་ན་འབུམ་100་ལྟ་བུ་འདོན་ཚར་མི་གི་མི་དེ་གི། དེ་ནས་ལྷ་དང་འདྲེ་ཐམས་ཅད་ལས་ལས་ཀ་ཕར་མངགས་འདི་ཆོག་མི་ཆེན། ལྷ་འདྲེ་ཐམས་ཅད་དེ་ནས་སི་ཏི་འདོན་བཞག་འབུམ་འདོན་བཞག་མཁན་གྱི་མི་དེ་ལ་སྐྲག་འདི་དགོས་མི་ཆེན། ལྷ་འདྲེ་ཐམས་ཅད་ཀྱིས་སི་ཏི་འདོན་བཞག་མཁན་གྱི་མྱི་དེ་གི་བཀའ་ལ་བརྩི་འདི་དགོས་མི། གསུང་ལ་ཉན་འདི་དགོས་མི། དེ་འདྲའི་རེ་འགྲོ་ཅིག་ཡིན་དུས་ལས། དེ་ནས་ལྷ་འདྲེ་ཐམས་ཅད་བྲན་དུ་འཁོལ་ལོ། ཞི་རྒྱས་དབང་དྲག་གི་འཕྲིན་ལས་རྣམ་པ་བཞི་ལ་ཡང་གང་ལ་ཡང་ཐོགས་པ་མེད་པར་འགྲུབ། དེ་བྱས་འོང་དུས་འཕྲིན་ལས་རྣམ་པ་བཞི་ཟེར་དུས་ད་ཅིག་བྱེད་དུ་མི་ཤ་ཕོ་མོ་ནང་གི་གོ་དཀའ་མོ་འདྲ་ཡོད་ཀྱི་རེད། དེ་ནི་དཔེར་ན། ནད་མེད་ལུགས་རེད་དགོས་དྲན་ནས། དེ་ནི་སི་ཏི་འདོན་གུ་རུ་ལ་གསོལ་བ་བཏབ་དེ་ན་ནད་དེ་མེད་ལུགས་རེད་འགྲོ་ན་དེ་ཞི་བ་ཟེར་གྱི་རེད། དེ་ནི་ཚེ་རིང་དགོས་ཤེས་རབ་ཆེ་དགོས་བསམ་ནས་ཡང་དམ་པ་གསུམ་གྱིས་རྩིས་ཟིན་པ་ཞིག་གུ་རུ་ལ་གསོལ་བ་བཏབ་ནས་སི་ཏི་འདོན་དེ་ལ་ཡིན་ན་དེ་ནི་ཤེས་རབ་ཆེ་འདོད་པ་ལ་ཤེས་རབ་ཆེ་འོང་། འོ་དེ་བཞིན་དུ་ཚེ་རིང་འདོད་པ་ལ་ཚེ་རིང་འོང་། ཟས་ནོར་འཕེལ་འདོད་པ་ལ་ཟས་ནོར་འཕེལ་བར་འགྱུར་བ་དེ་འདྲའི་རེ་འོང་རྒྱུ་དེ་ལས་རྒྱས་པའི་ལས་ཟེར་རྒྱུ་ལ་སོགས་པ་དེ་འདྲའི་གཅིག་གི་འཕྲིན་ལས་ཟེར་དུས་རེད་དུས་ད་དེ་རྣམས་ཐམས་ཅད་ཐོགས་པ་མེད་པར་འགྲུབ་ཅིང་། སེམས་ཅན་ཐམས་ཅད་ལ་ཅི་བསམ་པའི་འགྲོ་དོན་དཔག་མེད་བྱེད་པར་ནུས་པར་འགྱུར་རོ་ཟེར། དེ་ནི་འགྲོ་དོན་མང་པོ་ཅིག་འགྲུབ་འགྲོ་རྒྱུ་ཡོད་རེད། སེམས་ཅན་གཞན་ལ་དེ་ནི་རང་གི་ཕན་མང་པོ་ཐོགས་ཟིག་དེ་ནི་སེམས་ཅན་གཞན་ལ་ཕན་ཐོགས་ཟིག་དེ་འདྲ་རེད་ནས་ཕན་ཐོགས་ཟིག་གི་ལས་ཀ་ཐོན། དེ་ནི་ཁྱོད་རང་གི་ལས་ཀ་ཅི་བྱས་ནའང་གཞན་ལ་ཕན་ཐོགས་འདུག་མི་དེ་འདྲ་ཅིག་རེད་འགྲོ་རྒྱུ་ཡོད་རེད།